གནམ་འོག་གི་གསར་འགྱུར་ལ་ཐུགས་སྣང་ཆེན་པོ་གནང་མཁན་གྱི་རྒྱ་ཆེའི་བོད་རིགས་སྤུན་ཟླ་ཚང་མ་ལ་སྐུ་ཁམས་བཟང་ཞུ་གི་ཡོད། དེ་རིང་གནམ་འོག་གི་གསར་འགྱུར་ཚན་པའི་རྩོམ་སྒྲིག་པའི་ཐོག་ནས་གནམ་འོག་གི་གསར་འགྱུར་དང་འབྲེལ་བའི་གསལ་བསྒྲགས་ཤིག་ཞུ་གི་ཡོད། གཞི་རྩའི་ཆ་ནས་གནམ་འོག་གི་གསར་འགྱུར་ཚན་པ་དེ་ཕྱི་ལོ་2012ལོའི་ཕྱི་ཟླ་6པའི་ཚེས་པ་1ཉིན་མོ་དེ་ནས་དབུ་བརྙེས་པ་ནས་བྱས་ནས་ད་ལྟའི་བར་དུ་སྤྱི་ཚོགས་ལ་ཞབས་ཕྱི་ག་ལ་གང་འཚམ་ཅིག་ཞུ་ཐུབ་ཡོད་རེད། དེའི་གི་གནད་དོན་གྱི་ཐོག་ལ་ཡང་རྒྱ་ཆེ་མང་ཚོགས་ནས་སྤྲོ་བ་ཆེན་པོ་གནང་གི་ཡོད་པ་འདིའི་ཐོག་ནས་ལས་ཀ་བྱེད་མཁན་ངོས་ནས་ཡིན་ན་ཡང་ཧ་ཅང་གི་སྤོབས་པ་ཆེན་པོ་སྐྱེ་གི་འདུག་ཟེར་ནས་ཞུ་གི་ཡོད། དེ་ནས་ད་རིང་གི་གསལ་བསྒྲགས་འདི་གཙོ་ཆེ་ཤོས་འདི་གནམ་འོག་གི་གསར་འགྱུར་དེ་སྔ་ཡིན་ན་བོད་ཡིག་གི་ཐོག་ནས་གཞི་འཛིན་ས་འདི་གནམ་འོག་གི་གསར་འགྱུར་ཚན་པའི་གི་གཙོ་ངོས་ཡོད་བསྡད་པའི་གི་བོད་ཀྱི་མང་གཙོ་དྲ་ཚིགས་བརྒྱུད་ནས་འགྲོ་གི་ཡོད་རེད། དེ་དང་ཆབས་ཅིག་ཏུ་སྤྱི་ཚོགས་ཀྱི་དྲ་ལམ་ངོ་དེབ་དང་འཕྲིན་ཕྲན་ལ་སོགས་པ་བརྒྱུད་ལམ་དེ་ནས་གི་སྤེལ་གི་ཡོད་རེད། དེ་འདྲ་ཡིན་དུས་ད་ད་ལན་དེ་ལ་ཞུ་ཡ་དེ་གནམ་འོག་གི་གསར་འགྱུར་དེ་སྔ་དང་མ་འདྲ་བ། དེ་སྔ་སྤེལ་བཞག་པ་དེ་གི་དེ་ལ་ཡ་དཀའ་ངལ་ག་ལ་གང་འཚམ་ཅིག་འཕྲད་ཡོད་པ་དེ། སྐབས་འགའ་ཤས་ཅིག་ལ་ཡ་གནམ་འོག་གསར་འགྱུར་ཚན་པའི་ཐོག་ནས་གསལ་བསྒྲགས་ཞུས་པ་ཡིན། ད་ད་ལན་དེ་ལ་ཡ་གསལ་བསྒྲགས་ཞུ་ཡ་དེ་གནམ་འོག་གི་གསར་འགྱུར་དེ་གང་མགྱོགས་མགྱོགས་རྒྱལ་སྤྱི་རེད། རྒྱ་ནག་གི་གསར་འགྱུར་བོད་དང་འབྲེལ་བའི་གསར་འགྱུར་དེ་གི་དེ་བརྙན་འཕྲིན་གྱི་ལམ་ནས་ངོ་སྤྲོད་ཞུ་ཡ་ཅིག་ལ་ཡང་འབད་བརྩོན་བྱེད་ཀྱི་ཡིན་ཟེར་བྱས་ནས་དེ་རིང་གསལ་བསྒྲགས་དེ་ཅིག་ཞུ་གི་ཡོད། གནམ་འོག་གི་གསར་འགྱུར་གསན་གཟིགས་གནང་མཁན་གྱི་རྒྱ་ཆེའི་བོད་རིགས་སྤུན་ཟླ་སྐུ་ཁམས་བཟང་། དེ་རིང་གནམ་འོག་གི་གསར་འགྱུར་ཚན་པའི་ལེ་ཚན་ནང་། ཡང་ཉེ་བའི་ཆར་བོད་ཀྱི་དམངས་གཙོ་དྲ་བ་ཟེར་ཡ་གི་དྲ་ཚིགས་གསར་བ་ཅིག་སྒོ་འབྱེད་བྱས་འདུག་ལ། ད་སྤྱིར་བཏང་ཡིན་ན་ང་ཚོ་ལ་རྣམ་པ་མ་འདྲ་བ་གི་དྲ་ཚིགས་མང་པོ་ཅིག་ཡོད་པ་རེད་དེ། དམངས་གཙོ་ཟེར་བའི་ཆེད་དོན་དྲ་ཚིགས་འདི་གཙོ་སྒྲུབ་བྱེད་མཁན་ཡིན་ན། ད་དེ་ནས་གནམ་འོག་གི་གསར་འགྱུར་ད་ལན་བརྙན་འཕྲིན་གྱི་ཐོག་ནས་ཞུ་དགོས་ཡ་གི་གནད་དོན་གཅིག་དང་། མུ་མཐུད་ནས་མཇུག་སྐྱོང་བྱེད་དགོས་ཡ་གི་གནད་དོན་འདི། གཞི་ག་རེ་གཅིག་ལ་བཞག་པ་ཡིན་ཟེར་ན། མང་གཙོའི་སྤྱི་ཚོགས་གཅིག་གི་ནང་ལོགས་ལ་ཡ། གསར་འགྱུར་ལ་སོགས་པའི་གི་གནས་ཚུལ་ལ་གོ་རྟོགས་ཡོད་དགོས་ཡ་གཅིག་དང་། དེ་བས་ཛ་དྲག་ཆེ་ཡ་གཅིག་ལ་ཡ། ལོ་གཅིག་གཉིས་གཅིག་གི་ནང་ལོགས་ལ་ཡ། བོད་པའི་གི་བརྒྱུད་ལམ་ཁག་སྐད་གྲགས་ཆེ་བ་ཁ་ཤས། མི་སྒེར་པའི་གི་བེད་སྤྱོད་ཀྱི་འོག་ལ་ཕྱིན་པ་དང་། དེ་ལ་བརྟེན་ནས་ཀྱི་སྤྱི་ཚོགས་ནང་ལོགས་ལ་ག་ལ་གང་འཚམ་ཅིག་དཀའ་ངལ་ཆེན་པོ་ཆགས་ཡོད་པ། མི་མང་ལ་ཡ་བློ་ཕམ་བྱུང་ཡོད་པ། རྒྱུ་མཚན་འདི་དག་ལ་བརྟེན་ནས་གནམ་འོག་གི་གསར་འགྱུར་ཚན་པའི་ཐོག་ནས་གནས་ཚུལ་དྲང་པོ་དང་དུས་ཐོག་ལ་ཞུ་ཐུབ་ཡག་གོ་བདེ་པོ་ཅིག་ཡོང་ཡག་གི་དམིགས་ཡུལ་དེ་འདྲ་ཅིག་གི་ཐོག་ནས་ཞུ་གི་ཡོད་ཟེར་གྱི་ནས། དེ་ཅིག་ཞུ་གི་ཡོད། ད་དེ་ནས་གནམ་འོག་གི་གསར་འགྱུར་དང་འབྲེལ་བའི་ཐོག་ནས་སྤྱི་ཚོགས་ཀྱི་དྲ་ལམ་ནང་ལ་ཡ་གནམ་འོག་གི་གསར་འགྱུར་ལ་འདོད་པ་མེད་པ་ཙམ་དུ་མ་ཟད། གནམ་འོག་གི་གསར་འགྱུར་རྩོམ་སྒྲིག་པ་ལ་ཡ་སྐྱོན་བརྗོད་བྱེད་ཡ་ལ་སོགས་པ་གནས་ཚུལ་མང་པོ་ཅིག་དེ་སྔ་ཡིན་ན་ཡང་ཡོང་བསྡད་ཡོད་རེད། དེ་རིང་སང་ཉིན་ཡིན་པ་ཡིན་ན་ཡང་ཁྲ་ལ་ཕྲན་བུ་ཅིག་ཡོང་གི་འདུག་ཡིན་ན་ཡང་ང་ཚོས་ཁོང་ཚོ་གིས་སྐྱོན་བརྗོད་བྱས་པ་དང་ངོ་རྒོལ་བྱས་པ་ལ་གཞི་མ་བཞག་པ་བྱས་ནས། ད་གིན་གོང་དུ་ཞུས་པ་ནང་བཞིན་གྱི་གནད་དོན་གལ་ཆེ་བ་ཆེ་བ་དེ་གི་དེ་ལ་ཡ་གཞི་བཞག་ནས། རྒྱ་ཆེ་མང་ཚོགས་ལ་ཡ་ཐུགས་ཕན་གསོས་པ་ཅིག་ལ་ཡ་རེ་བ་བྱེད་ཀྱི་ཡོད་ཟེར་གྱི་ནས་དེ་ཅིག་ཞུ་གི་ཡོད། དེ་འདྲ་ཡིན་དུས། བར་ལམ་ནས་སྤྱི་ཚོགས་ཟང་ངེ་ཟིང་ངེ་བྱེད་ཡག་གི་གནད་དོན་ནང་ལོགས་ལ་ཡ། གྱེན་ལོག་ཤོག་ཁག་ཅིག་ཐོན་བྱས་ནས། ཁ་ནས་མང་གཙོ་རྩོད་ཀྱི་ཡོད་པ་ཅིག་དང་མང་གཙོའི་གི་ཐོབ་ཐང་ལེན་གྱི་ཡོད་པ་ཅིག་བཤད་ཀྱི་ཡོད་རེད་དེ། ཡིན་ན་ཡང་དོན་དག་ངོ་མའི་ཐོག་ནས་གྱེན་ལོག་ཤོག་ཁག་ཅིག་ཆགས་ནས། ངོ་ལོག་ཤོག་ཁག་ཅིག་ཆགས་ནས། དེ་སྔ་བོད་ཀྱི་ལོ་རྒྱུས་ནང་ལོགས་ལ་ཡིན་ན་ཡང་མང་གྱེན་ལངས་ཟེར་མཁན་ཅིག་བྱུང་མྱོང་བ་རེད། དེ་འདྲ་ཡིན་དུས་སྐབས་དེ་དུས་ཀྱི་མང་གྱེན་ལངས་དང་དེ་རིང་སང་ཉིན་གྱི་ངོ་ལོག་ཤོག་ཁག་གི་གྱེན་ལོག་བྱེད་ཡག་གི་གནས་སྟངས་འདི་ཚོ་འདྲ་པོ་འདྲ་པོ་ཅིག་ཡོད་རེད། ཡིན་ན་ཡང་དུས་རབས་དང་མཐུན་པའི་གི་མང་གཙོའི་སྤྱི་ཚོགས་ཅིག་གི་ནང་ལོགས་ལ་ཡ་གཞུང་ལ་ངོ་རྒོལ་བྱེད་སྟངས་དང་། གཞུང་ལ་ཡ་བསམ་ཚུལ་ཡར་ཞུ་བྱེད་ཡག་གི་གནས་སྟངས་ཅིག་ཆགས་ཡོད་རེད་པས་ཟེར་ན་རྩ་བ་ཉིད་ནས་ཆགས་ཡོད་མ་རེད། དུས་རབས་དང་མཐུན་པའི་གི་མང་གཙོའི་གི་ཐོག་ནས་གཞུང་ལ་ངོ་རྒོལ་བྱེད་ཡག་དང་བསམ་ཚུལ་བཤད་ཡག་སྐྱོན་སེང་བྱེད་ཡག་ ཡང་ན་སྐྱོན་བརྗོད་བྱེད་ཡག་ལ་སོགས་པ་གནས་ཚུལ་ཅིག་བྱེད་ཀྱི་ཡོད་པ་ཡིན་ན། གཞི་ལ་བཞག་ནས། གཞི་བཞག་ས་དེ། རྒྱལ་ཁབ་རང་བཙན་ཡོད་པ་ཅིག་ཡིན་ན་རྩ་ཁྲིམས་ལ་གཞི་བཞག་བཅའ་ཁྲིམས་ལ་གཞི་བཞག་བོད་པའི་སྤྱི་ཚོགས་ལྟ་བུ་ཡིན་པ་ཡིན་ན། བཙན་བྱོལ་གྱི་སྤྱི་ཚོགས་ལྟ་བུ་ཡིན་པ་ཡིན་ན། བཅའ་ཁྲིམས་ལ་གཞི་བཞག་སྒྲིག་གཞི་ལ་གཞི་བཞག་དགོས་ཀྱི་རེད་དེ། ཡིན་ན་ཡང་དེ་ཚོ་གང་ལ་ཡང་གཞི་མ་བཞག་པའི་ཐོག་ནས། དམིགས་ཡུལ་ཁོ་རང་། ཟིང་ཆ་ལ་ཡང་ཁོ་རང་གི་བསམ་བློ་མ་གཏོགས་མེད་པ་ཡིན་དུས། གྱེན་ལོག་བྱེད་ཡག་དང་མང་གཙོའི་ཐོག་ནས་ངོ་རྒོལ་བྱེད་ཡག་གཉིས་པོ་དེ་རྩ་བ་ཉིད་ནས་འདྲ་ཡོད་མ་རེད་ཟེར་བྱས་ནས་དེ་ཅིག་ངོ་སྤྲོད་ཞུ་གི་ཡོད། རྒྱུ་མཚན་ག་རེ་རེད་ཟེར་ལབ་པ་ཡིན་ན། ད་གིན་གོང་དུ་ཞུས་པ་ནང་བཞིན་རེད། མང་གཙོའི་ཐོག་ནས་ངོ་རྒོལ་བྱེད་མཁན་དེ་གི་དེ་ཁྲིམས་དང་སྒྲིག་གཞི་གཞི་ལ་བཞག་གི་ཡོད་རེད། གྱེན་ལོག་བྱེད་མཁན་དེ་གི་དེ་གི་གྱེན་ལོག་བྱེད་ཡག་གི་བསམ་བློ་དང་སྤྱི་ཚོགས་ནང་ལོགས་ལ་ཟིང་ཆ་ལངས་ཡག་གི་བསམ་བློ་བྱུང་ན། གནམ་འོག་གི་ཟིང་ཆ་ཡོངས་རྫོགས་བསླང་ཐུབ་ཡག་གི་དམིགས་ཡུལ་བཟུང་ནས་ལས་ཀ་དེ་བྱེད་ཀྱི་ཡོད་རེད། དེ་ལས་གཞན་པའི་གི་དམིགས་ཡུལ་ཟེར་མཁན་ཡོད་མ་རེད། གང་ཡང་མཐོང་ཐུབ་ཀྱི་མ་རེད། དེ་གཅིག་ཞུ་གི་ཡོད། འདི་འདྲ་ཡིན་དུས། ད་དེ་ཚོ་འདྲ་གི་རེད་པས་ཟེར་ན་རྩ་བ་ཉིད་ནས་འདྲ་གི་མ་རེད། ཁོ་རང་ཚོ་གི་མང་གཙོ་ཡིན། མང་གཙོའི་ཆ་ཤས་ལེན་གི་ཡོད་ཟེར་ཡ་དེ། ད་དཔེ་ཅིག་བཞག་པ་ཡིན་ན། རྫིག་པོ་འདྲ་ཅིག་རྣམ་འགྱུར་བྱས་ནས་ཅིག་སེང་གེ་གངས་སེང་མགོ་ལྟ་བུ། ལས་ཀ་བྱེད་ཡ་དེ་གྱེན་ལོག་ངོ་བོ་ལ་ཕྱིན་ནས་ཡོང་དུས། ད་སེང་གེ་གི་ཡ་ཁ་དང་ཁྱི་གི་མ་ཁ་ཐུག་ཐུབ་ཡག་གི་འབད་རྩོལ་བྱས་པ་ཡིན་ན་ཐུག་ཐུབ་ཡག་ཡོད་མ་རེད། ཆ་མཚུངས་ཡག་ཡོད་མ་རེད། དཔེ་ལྟ་ས་ཡོད་མ་རེད། དེ་འདྲ་ཡིན་དུས་དེ་འདྲའི་ཅིག་གི་གནད་དོན་གྱི་ཐོག་ནས་ལས་འགུལ་སྤེལ་བསྡད་པ་འདི་རྒྱ་ཆེ་མང་ཚོགས་ཀྱིས་མཁྱེན་གྱི་ཡོད་རེད། དེ་ཡིན་ཙང་དེ་ཚོ་ང་རང་ཚོ་མང་གཙོའི་སྤྱི་ཚོགས་ཅིག་ལ་ཡང་དགོས་མཁོ་མེད་བསྡད་པའི་གནས་ཚུལ་ཅིག་རེད། ད་དེ་ནས་བྱས་ཙང་གནམ་འོག་གི་གསར་འགྱུར་ཚན་པ་འདིའི་ཐོག་ནས་དཀའ་ངལ་ག་འདྲ་ཅིག་ལ་ཡང་གདོང་ལེན་ཞུ་དགོས་ཀྱི་ཡོད་པ་ཡིན་ནའི་གདོང་ལེན་ཞུས་རྗེས་རྒྱ་ཆེ་མང་ཚོགས་ལ་ཐུགས་ཕན་གསོས་པའི་གི་ཞབས་ཕྱི་ཞུ་ཡ་དེ་རེད། དེ་འདྲ་ཡིན་དུས་གཞི་བཞག་ས་དེ་ག་རེ་རེད། གཞི་བཞག་ས་དེ་དེ་ནས་ཁ་མིག་ཡར་ལྟ་བྱས་ནས་མཁས་པའི་ལྷན་ཚོགས་ལྟ་བུ། ཡང་ན་མཁས་དབང་གི་གནང་སྟངས་ལ་ཡ་ཁ་མིག་ཡར་ལྟ་ལྟ་བུ་བྱས་བྱས། ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡ་མཁས་དབང་མང་པོ་ཡོད་རེད། གཞི་བཞག་ས་མང་པོ་ཡོད་རེད། དེ་འདྲ་ཡིན་དུས། དེ་སྔ་ཕན་ཆད་ལ་མ་ཉེས་ཁ་གཡོག་ག་ཚོད་བྱས་པ་ཡིན་ནའི། གྱེན་ལོག་ག་ཚོད་བྱས་པ་ཡིན་ནའི། གཞི་བཞག་ས་མེད་པའི་ལས་འགུལ་ག་ཚོད་སྤེལ་བ་ཡིན་ནའི། ལན་འདེབས་མེད་པ། ལྷིང་འཇགས་པོ་བྱས་ནས་བཞུགས་ཡ། ཡིན་དུས་ང་ཚོ་དེ་ལ་དཔེ་ལྟ་གི་ཡོད་རེད། དེ་འདྲ་ཡིན་དུས་དེ་སྔ་ཕན་ཆད་ལ་ཡིན་ནའི་དེ་ལ་དཔེ་ལྟ་ནས་ཡོང་བ་རེད། ད་དུང་ཡིན་ནའི་དེ་ལ་དཔེ་ལྟ་གི་རེད། མ་འོངས་པ་ལ་ཡིན་ནའི་དཔེ་ལྟ་ནས་འགྲོ་གི་རེད། དེ་འདྲ་ཡིན་དུས། བོད་ཀྱི་མཁས་དབང་ས་སྐྱ་པཎྜི་ཏའི་གཞུང་གཅིག་གི་ནང་ལོགས་ལ་ཡ། དེ་ནས་མཁས་པ་བརྒྱ་ལ་མི་སྐྲག་བླུན་པོ་གཅིག་ལ་སྐྲག་ཟེར་གྱི་ཡོད་རེད། དཔེ་དེ་ནང་བཞིན་བྱས་ནས། དེ་ཚོ་སྤྱི་ཚོགས་ཀྱི་བསླབ་བྱ་དང་དངོས་ཡོད་གནས་ཚུལ་གྱི་བཀའ་སློབ་ཅིག་ཡིན་དུས། དེ་ལ་ང་ཚོ་དཔེ་བལྟས་པ་ཡིན་ན། དངོས་གནས་རེད། ད་གྱེན་ལོག་བྱེད་མཁན་ངོ་ལོག་བྱེད་མཁན་དེ་གྱད་དེ་ལ་ཡ། དབུས་སྲིད་སྐྱོང་ནས་བྱས་ནས་བཀའ་ཤག་ནས་བྱས་ནས་སྐྲག་གི་ཡོད་རེད་པས་ཟེར་ན་སྐྲག་གི་ཡོད་རེད། ཞེད་ཀྱི་ཡོད་རེད་པས་ཟེར་ན་ཞེད་ཀྱི་ཡོད་རེད། གནམ་འོག་གི་གསར་འགྱུར་རྩོམ་སྒྲིག་པའི་ངོས་ནས་ཡིན་ན་ཡང་། ཁོང་ཚོ་ལ་ཞེད་ཀྱི་ཡོད་རེད་པས་ཟེར་ན་ཞེད་ཀྱི་ཡོད་རེད། སྐྲག་གི་ཡོད་རེད། ལྷག་པར་དུ་ཉི་མ་གཅིག་དང་གཉིས་ནང་ལོགས་ལ་ཡ། གནམ་འོག་གི་གསར་འགྱུར་ཚན་པའི་རྩོམ་སྒྲིག་པ་ཨ་མེ་རི་ཀ་ལ་སླེབས་ཡ་དེ་སྲིད་སྐྱོང་གིས་བཏང་པ་རེད་ཟེར་བྱས་ནས་སྐད་ཆ་དེ་ལ་སོགས་པའི་གི་དཀྲོག་གཏམ་མང་པོ་ཞིག་བཟོ་གི་ཡོད་རེད། དེ་འདྲ་ཡིན་དུས་ཁོང་ཚོ་ལ་དེ་བས་ཀྱང་སྐྲག་གི་ཡོད་རེད། ཞེད་ཀྱི་ཡོད་རེད། ཞེད་དགོས་ཡ་གི་རྒྱུ་མཚན་ག་རེ་རེད། སྐྲག་དགོས་ཡ་གི་རྒྱུ་མཚན་ག་རེ་རེད། སྐད་ཆ་བཤད་ས་མེད་པ། འགྲེལ་བཤད་རྒྱག་ས་མེད་པ། འགྲེལ་བཤད་བརྒྱབ་ནས་གོ་འདོད་མེད་པ། ཉན་འདོད་མེད་མཁན་གྱི་མི། དེ་བས་ཚབས་ཆེ་བ་གཅིག་ལ་ཡ། མི་སྨྱོན་པ་ཟེར་མཁན་འདི་སྤྱི་ཚོགས་ག་འདྲ་ཅིག་ཡིན་པ་ཡིན་ན་ཡང་། ཞེད་སྣང་ཚ་པོ་བརྩི་གི་རེད། ཨ་མེ་རི་ཀའི་གི་སྲིད་འཛིན་ཡིན་པ་ཡིན་ན་ཡང་། མི་སྨྱོན་པ་ཅིག་ཡིན་ན་དེ་ལ་ཡ། ཞེད་སྣང་བྱེད་ཀྱི་རེད། མི་སྨྱོན་པའི་གི་སྤྱོད་པ་འཁྱེར་ཡོང་པ་ཡིན་ན་དེ་ལ་ཞེད་སྣང་བྱེད་ཀྱི་རེད། འདི་འདྲ་ཡིན་དུས། བྱེད་ཀྱི་ཡོད་རེད། དངོས་ཡོད་གནས་ཚུལ་རེད། ཡ་ལན་བྱེད་ཡ་མེད་པའི་གི་གནས་ཚུལ། ཡ་ལན་བྱས་པ་ཡིན་ན། སྤྱི་ལ་མ་ཕན་པ། སྒེར་ལ་མ་ཕན་པ། སྨྱོན་པ་ལ་ལག་པ་འཆང་ག་འགྲོ་ན། ར་འཕྲོད་ཡ་མེད་པའི་ངན་གྱི་མི་ལ་ཡ་གདོང་ལེན་བྱེད་ག་འགྲོ་ན། དཀའ་ངལ་ག་རེ་ཆགས་ཀྱི་རེད། བོད་པའི་གི་ཁ་རྒྱུན་ཅིག་གི་ནང་ལོགས་ལ་ཡ་ཚིག་བསྡུ་བ་ཅིག་ཞུས་པ་ཡིན་ན། བཙོག་པ་ལ་ལག་པ་འཆང་ན་སོ་སོ་ལ་གནོད་ཀྱི་རེད་ཟེར་ཡ་ཅིག་གི། དེ་འདྲས་ཅིག་ཡོད་དུས། དེ་ཡང་ང་ཚོ་བསམ་བློ་བཏང་དགོས་པའི་གནས་ཚུལ་ཅིག་རེད། ཁོ་རང་ཚོ་དམིགས་ཡུལ་ནང་ལོགས་ལ་ཡ། དེ་རིང་སང་ཉིན་དམིགས་ཡུལ་གཉིས་ཟིན་ནས་དམིགས་ཡུལ་གཅིག་འདི། ད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་། ཀུན་གཟིགས་པཎ་ཆེན་སྐུ་ཕྲེང་10པ་ལ་སོགས་པའི་གི་སྐྱེས་ཆེན་དམ་པ་དེ་གི་དེ་ལ་ཡ། ལག་པ་ཕྱི་ས་ཟེར་ན་རེད། ལག་པ་འཆང་ས་ཟེར་ན་རེད། ལག་པ་འཐམ་ས་ཟེར་ན་རེད། སོ་སོ་མར་འགྱེལ་བའི་རྗེས་ལ་ཡ་ཡར་ལངས་ཡག་གི་ཆེད་དུ་དེ་ཚོ་ལ་ལག་པ་འཐམ་ས་ཟེར་ན་རེད། དེ་འདྲའི་གི་ལས་འགུལ་གཅིག་སྤེལ་གི་ཡོད་པ་དང་། དེ་དང་ཆབས་ཅིག་ཏུ་དེ་ནས་ད་ང་ཚོ་ལ་ཡ་ཡ་ལན་བྱེད་མཁན་མི་འདུག་བསམ་བསམ་གི་ཚོར་བ་དེ་ཁོ་རང་ཚོ་ལ་ཡོད་རེད། ད་ད་གིན་ཞུས་པ་ནང་བཞིན་སྨྱོ་སྤྱོད་འཁྲབ་ནས། སྨྱོན་པའི་སྤྱོད་པ་འཁྲབ་ནས། མགོ་བཀའ་ཤག་ནས་བྱས་ནས། སྤྱི་འཐུས་ལྷན་ཚོགས། ཆེས་མཐོའི་མི་སྣ་དེ་གི་དེ་རེད། སྤྱི་ཚོགས་ནང་ལོགས་ལ་སྤྱི་ཚོགས་ཞབས་ཞུ་མཁན་དེ་གི་དེ་ལ་ཡང་མ་ཉེས་ཁ་གཡོག་གཞི་མེད་སྐྱོན་འཛུགས་བྱས་ནས་ད་ཡ་ལན་བྱེད་ཡ་ལ་རེ་བ་རྒྱག་གི་ཡོད་རེད། དེ་འདྲ་ཡིན་དུས་འདི་ཁོ་རང་ཚོ་རེ་བ་ཙམ་ཞིག་རེད་མ་གཏོགས། ལག་པ་འཆང་ག་འགྲོ་བ་ཡིན་ན། དེ་ནི་ཚང་མ་ལ་དཀའ་ངལ་རེད། དེ་ཡིན་པའི་རྒྱུ་མཚན་གྱི་ཐོག་ནས། ལན་འདེབས་ཟེར་མཁན་ཞུ་གི་མེད། ཞུ་རྩིས་ཡང་མེད། དེ་འདྲ་ཡིན་དུས། གཙོ་ཆེ་ཤོས་དེ། ང་ཚོས་གཞི་བཞག་ས་གི་བསམ་བློ་དེ། རྒྱ་གར་གྱི་གཏམ་དཔེ་གལ་ཆེ་ཤོས་གཅིག་དེ། གླང་པོ་ཆེ་དེ་འགྲོ་བསྡད་ཀྱི་རེད། ཁྱི་དེ་ཟུག་བསྡད་ཀྱི་རེད། གང་བྱེད་ཀྱི་མ་རེད་ཟེར་ཡ་ཅིག་དེ་འདྲ་ཡིན་དུས་དེ་གཞི་བཟུང་བྱས་རྗེས། བོད་གཞུང་བཀའ་ཤག་དང་འཛིན་སྐྱོང་གི་ལས་ཀ་འདི་མུ་མཐུད་ནས་འགྲོ་བསྡད་ཀྱི་རེད། སྐད་རྒྱབ་མཁན་ཡོད་པ་ཡིན་ནའི་རྒྱབ་བསྡད་ཀྱི་རེད། ང་ཚོའི་བཟོ་འདྲ་བོ་ཅིག་སྤྱི་ཚོགས་ཞབས་ཞུ་ཞུ་མཁན་ཡིན་པ་ཡིན་ན། སྤྱི་ཚོགས་ཞབས་ཞུ་དེ་མུ་མཐུད་ནས་ཞུ་བསྡད་ཀྱི་རེད། ལས་ཀ་དེ་བྱས་བསྡད་ཀྱི་རེད། འགྲོ་བསྡད་ཀྱི་རེད། སྐད་རྒྱབ་མཁན་གྱིས་རྒྱབ་བསྡད་མདོག་ཁ་པོ་རེད། དེ་ཁྱད་པར་གང་འགྲོ་གི་མ་རེད་ཟེར་ནས། དེ་ཅིག་ཞུ་གི་ཡིན། ད་མཐའ་མ་དེ་ལ་ཡ། ཡ་མཚན་ཤོས་གལ་ཆེ་ཤོས་འདྲ་བོ་དེ། མི་གཅིག་གི་ཆབ་སྲིད་ཀྱི་རྐུབ་བཀྱག་གི་ཆེད་དུ་དུས་ཚོད་མང་པོ་ཅིག་འགྲོ་སོང་མང་པོ་ཅིག་བཏང་ནས། ཁོར་ཡུག་མང་པོ་ཅིག་གི་ནང་ལོགས་ལ་ཡ། ཟིང་ཆ་གཅིག་མ་ཡིན་པ། གཉིས་མ་ཡིན་པ། གསུམ་མ་ཡིན་པ། འདི་འདྲའི་བསླང་ཡག་ཐུབ་ཡག་དེ། ཡ་མཚན་སྐྱེ་དགོས་ཡག་གི་གཞི་རྩ་ཅིག་ག་རེ་ཆགས་པ་རེད། ཤོག་ཁག་དེ་གི་དེ་གི། ངོ་ལོག་ཤོག་ཁག་དེ་གི་དེ་གི། བོད་མི་འབུམ་12ལྷག་ཅིག་བསད། བོད་ལུང་པ་འཕྲོག་མཁན་གྱི་དགྲ་བོ་རྒྱ་དམར་ལ། ཚིག་གཅིག་གིས་ངོ་རྒོལ་བྱེད་ཡ་རྣམ་འགྱུར་དེ་ཡང་མཐོང་ཡ་མེད་བསྡད་པ་འདི་ཧ་ཅང་གི་ཡ་མཚན་ཅིག་རེད། ཧ་ཅང་གི་ཡ་མཚན་ཅིག་རེད། དེ་འདྲ་ཡིན་དུས། དེ་ཙམ་གྱི་ཐོག་ནས་ངས་སྐད་ཆ་དེ་འདི་ནས་མཇུག་སྒྲིལ་གྱི་ཡོད། ཨ་ནི་བཀྲ་ཤིས་བདེ་ལེགས།